ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་གཟིགས་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོང་ནོར་བུ་ཡིན། ང་བློ་བཟང་ཤེས་རབ་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་ཡིན། དེ་རིང་སྦོ་སམ་དྲ་རྒྱ་དང་ས་གནས་འབྲེལ་ཡོད་མི་སྣས་གནས་ཚུལ་བཤད་པ་ལ་གཞིགས་ན། ཉེ་ཆར་4.14ས་འགུལ་གོད་ཆག་ཕོག་སའི་ཁམས་སྐྱེ་རྒུ་མདོ་ནས་ས་གནས་རྒྱ་ནག་གཞུང་གིས་གཞུང་གི་ལས་ཁུངས་དང་གླིང་ཁ་ལ་སོགས་པ་འཛུགས་སྐྲུན་བྱེད་རྒྱུའི་བཀོད་ཁྱབ་བཏང་ནས་མི་མང་གི་སྡོད་ཁང་དང་ས་ཞིང་བསྡུ་རུབ་བྱེད་བཞིན་ཡོད་པ་དེ་ལ་ས་གནས་མི་མང་གི་མོས་མཐུན་མེད་སྟབས། ཉིན་ལྟར་མི་མང་བརྒྱ་ཕྲག་འགའ་རེ་འདུ་འཛོམས་ཀྱི་ཐོག་ནས་ས་གནས་ཀྱི་ཁུལ་དེའི་སྲིད་གཞུང་ལས་ཁུངས་དུ་འགོ་ཁྲིད་ལ་ས་ཞིང་བདག་དབང་ཁོང་ཚོའི་ཡིན་པའི་རེ་སྐུལ་ཞུ་བཞིན་རེད་གདའ། དེ་བཞིན་ཁ་རྩང་སྤྱི་ཟླ་6པའི་ཚེས་1ཉིན་རྒྱ་ནག་གཞུང་གི་འགོ་ཁྲིད་ཞི་ཅིན་ཕིང་སྒ་སྐྱེ་རྒུ་མདོ་ལ་ཕེབས་སྐབས་སུ་ས་གནས་མི་མང་སྟོང་ཕྲག་སྐོར་འདུ་འཛོམས་ཀྱིས་ཞི་ཅིན་ཕིང་མཇལ་འཕྲད་ཞུ་རྒྱུའི་རེ་སྐུལ་ཞུས་འོང་ནའང་ས་གནས་དྲག་ཆས་དམག་མི་དང་ཉེན་རྟོག་དམག་མི་སོགས་ཀྱིས་མི་མང་འདུ་འཛོམས་ལ་བཙན་བཀའ་བྱས་པ་མ་ཚད་ཁག་ཅིག་ཀྱང་འཇུ་བཟུང་བྱས་ཡོད་པའི་གནས་ཚུལ་ཐོན་གདའ། ཉེ་ཆར་སུད་སི་ནང་རྒྱལ་སྤྱིའི་འགྲོ་བ་མི་ཡི་ཐོབ་ཐང་གི་ཚོགས་ཆེན་ཐེངས་8པ་འཚོགས་བཞིན་པའི་སྐབས་དང་བསྟུན། ཟླ་བ་6པའི་ཚེས་2ཉིན་སུད་སི་གནས་སྡོད་བོད་མི་ཚོས་ལག་ན་བོད་ཀྱི་རྒྱལ་དར་དང་འཕྲེད་དར་སོགས་ཁུར་ཏེ། ཇི་ནེ་ཝར་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་རྔམ་སྟོན་ཁྲོམ་སྐོར་བྱས་ཡོད་འདུག་དེ་ཡང་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་རྣམས་ལ་དྲང་བདེན་མ་ཡིན་པའི་ཐོག་ནས་ལོ་ཡག་དང་བློ་བཟང་རྒྱལ་མཚན་གཉིས་ལ་སྲོག་ཐོག་དང་སྤུན་མཆེད་དང་ཁྱིམ་མི་སོགས་ཚེ་བཙོན་གྱི་ཁྲིམས་ཐག་ལྗིད་པོ་བཅད་དང་གཅོད་བཞིན་པ་རྣམས་མཚམས་འཇོག་དང་ཕྱིར་བསྡུ་དགོས་པ། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ནས་ཀྱང་བོད་ཀྱི་དཀའ་རྙོག་ལ་འགན་མང་ཙམ་འཁུར་དགོས་པ་སོགས་ཀྱི་ངོ་རྒོལ་སྐད་འབོད་བྱས་པ་དང་དེའི་སྐོར་གྱི་སྙན་ཞུ་ཞིག་ཀྱང་མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་ཡོད་འདུག། དེ་རིང་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུའི་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བ་ལ་གཞིགས་ན། རྫོང་གི་ཉེན་རྟོག་ལས་ཁང་གིས་ད་རེས་འཇུ་བཟུང་བྱས་པའི་ཁོངས་སུ་བོད་མི་ནག་མོ་གསུམ་དང་སྐྱེས་པ་བདུན་ཡོད་པ་ཁོང་རྣམས་བལ་ཡུལ་ནང་འཛུལ་ཞུགས་ཆོག་པའི་བཀའ་འཁྲོལ་མེད་པའི་རྐྱེན་གྱིས་འཇུ་བཟུང་གིས་ཁོང་རྣམས་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུ་ནང་ཡོད་པའི་ཕྱི་མི་ཞིབ་བཤེར་ལས་ཁུངས་ལ་ཞིབ་བཤེར་ཆེད་གཏོང་རྒྱུ་ཡིན་སྐོར་འགྲེལ་བརྗོད་བྱས་གདའ། བལ་ཡུལ་གཞུང་གིས་རྒྱ་ནག་ལ་བལ་ཡུལ་གྱི་ས་རུབ་ནས་བོད་མི་ཚོས་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་རིགས་སྤེལ་མི་བཅུག་རྒྱུའི་ཁས་ལེན་བྱས་པ་བཞིན། བལ་པོའི་གཞུང་འཛིན་པ་ཚོས་བལ་ཡུལ་གྱི་ས་མཚམས་ཁག་ནང་དམ་དྲག་ཆེ་རུ་བཏང་ནས་རྒྱ་ནག་གིས་འབོད་བཞིན་པའི་བོད་རང་སྐྱོང་ལྗོངས་ཀྱི་ས་མཚམས་ཀྱི་བརྒྱུད་ནས་བལ་ཡུལ་ནང་ཁྲིམས་འགལ་གྱི་འཛུལ་ཞུགས་བྱེད་མི་བོད་མི་རྣམས་ལ་བཀག་སྡོམ་བྱེད་བཞིན་ཡིན་ལེ་རེད་གདའ། ཀརྨ་བསམ་གྲུབ་ལ་ཁྲིམས་བཤེར་བྱེད་རྒྱུ་ཕྱིར་འགྱངས་བྱས་ཡོད་པའི་གནས་ཚུལ་ཐོན་འདུག། ད་ལོ་ཟླ་བ་དང་པོའི་ནང་བོད་རིགས་ཚོང་པ་ཀརྨ་བསམ་གྲུབ་ལགས་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་ནས་འཛིན་བཟུང་གིས་ཤིན་ཅང་ས་གནས་ཁྲིམས་ཁང་ཞིག་ཏུ་བསྐྱལ་ཡོད་པ་དང་། ད་ཆ་ཀརྨ་བུ་སྤུན་གསུམ་ཀ་འཛིན་བཟུང་བྱས་ཚར་ཡོད་པ་མ་ཟད། ཀརྨ་བསམ་གྲུབ་ལ་ཤིན་ཅང་ས་གནས་རྒྱ་ནག་གཞུང་གིས་ཟླ་བ་6པའི་ཚེས་1ཉིན་ཁྲིམས་བཤེར་བྱེད་འཆར་ཡང་གློ་བུར་དུ་ཁྲིམས་བཤེར་ཕྱིར་འགྱངས་བྱས་ཡོད་པ་རེད། དེ་སྔོན་98ལོར་ཤིན་ཅང་ཉེན་རྟོག་པས་ཁོང་ལ་བང་སོ་སྔོག་པའི་ཉེས་པ་བཙུགས་ཡོད་ཀྱང་། རྗེས་སུ་ཉེས་མེད་ཡིན་པའི་ར་འཕྲོད་བྱུང་ཡོད་པ་རེད། འོན་ཀྱང་ད་ཆ་ཁོང་འཛིན་བཟུང་གིས་ཤིན་ཅང་དུ་ཁྲིད་དགོས་པའི་རྒྱུ་མཚན་གསལ་པོ་ཤེས་ཀྱི་མེད་པ་དང་། མི་མང་ཆེ་བས་ཁོང་གི་དྲ་རྒྱའི་ཐོག་གོང་ས་མཆོག་ནས་ཞི་བདེའི་དེད་དཔོན་རེད་ཅེས་བཀོད་ཡོད་པའི་རྐྱེན་གྱིས་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་འདུག། ཀརྨ་བསམ་གྲུབ་ནི་ཆབ་མདོ་ཁུལ་གོ་འཇོ་རྫོང་གི་ཚོང་པ་རང་ལོ་40ཙམ་ཞིག་ཡིན་པ་དང་། ཁོང་གིས་འཛམ་གླིང་སྟེང་བོད་ཀྱི་རིག་དངོས་མང་ཤོས་ཡོད་པའི་བོད་ཀྱི་རིག་གཞུང་འགྲེམས་སྟོན་ཁང་ཞིག་བཙུགས་ཡོད་པ་མ་ཟད། ད་དུང་ཨ་ཆུང་སེང་གེ་སྣ་འཛོམས་ཁོར་ཡུག་སྲུང་སྐྱོབ་ཚོགས་པ་དང་། རྨ་འབྲི་རྫ་གསུམ་ཁོར་ཡུག་སྲུང་སྐྱོབ་ཚོགས་པ་བཅས་བཙུགས་ཏེ་བོད་ཀྱི་ཁོར་ཡུག་ལ་བདག་གཅེས་སྲུང་སྐྱོབ་བྱས་ཡོད་པ་རེད། བོད་ཀྱི་སྐད་ཡིག་རྒྱུན་འཛིན་ཚོགས་པས་བོད་གཞུང་མང་ཡོངས་ནས་བོད་ཡིག་བོད་སྐད་ལ་དོ་སྣང་དགོས་སྐོར་གྱི་འབོད་སྐུལ་གསལ་བསྒྲགས་ཅིག་འགྲེམས་སྤེལ་བྱས་གདའ། དེ་ཡང་སྤྱི་ཟླ་5པའི་ཚེས་31འཁོད་པའི་འགྲེམས་སྤེལ་བྱས་པའི་གསལ་བསྒྲགས་དེའི་ནང་གོང་ས་མཆོག་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྣམ་གཉིས་ཀྱིས་བོད་ཀྱི་སྐད་ཡིག་དེ་སྲུང་སྐྱོབ་དགོས་སྐོར་གསུངས་པའི་བཀའ་དྲིན་ལ་བརྟེན་ནས་དེང་སྐབས་བཙན་བྱོལ་བོད་གཞུང་དང་རང་གི་ཚོགས་སྡེ་ཁག་ནང་བོད་རིགས་ནང་ཁུལ་གྱི་ལས་དོན་ཁག་བོད་ཡིག་ཐོག་འཛིན་སྐྱོང་སྤེལ་གསུམ་མཛད་ཀྱི་ཡོད་པ་དེ་ལ་དགའ་འོས་པའི་ལས་དོན་རླབས་ཆེན་ཞིག་ཡིན་པའི་སྐོར་དང་། ད་རུང་བོད་སྐད་གཙང་མ་དང་བོད་ཡིག་དག་མའི་ཚུལ་ནས་བོད་ཡིག་བོད་སྐད་དག་མ་མི་སྤྱོད་པའི་སྲོལ་ངན་ཞིག་ཀྱང་དར་བཞིན་པའི་སྐབས་དེ་ལ་བོད་གཞུང་གི་ལས་ཁུངས་ཁག་དང་སློབ་གྲྭ་ཁག་དགོན་སྡེ་ཁག་ཚོགས་སྡེ་ཁག་སོ་སོ་ནས་བོད་སྐད་གཙང་མ་དང་བོད་ཡིག་དག་མའི་ཚུལ་ནས་རང་འགན་རང་སྲུང་བྱེད་རྒྱུའི་འབོད་སྐུལ་ཞུ་བཞིན་ཡོད་པའི་སྐོར་འཁོད་གདའ། བོད་ཀྱི་རྒྱལ་ས་ལྷ་སའི་ནང་གི་མགྲོན་ཁང་ཁག་ལ་གསང་བའི་པར་ཆས་བཙུགས་ཏེ་འགྲུལ་པ་རྣམས་ལ་ལྟ་བཤལ་ནན་པོ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཉེ་ཆར་རྒྱ་ནག་གཞུང་གིས་ལྷ་ས་ལ་དམིགས་པའི་སྒྲིག་གཞི་གསར་པ་ཞིག་བཟོས་ཏེ། ལྷ་སའི་ནང་གི་མགྲོན་ཁང་ཆེ་ཆུང་ཚང་མའི་ནང་རྒྱ་སྒོར་8000ཙམ་གནས་པའི་གསང་བའི་པར་ཆས་བཙུགས་དགོས་པ་མ་ཟད། མགྲོན་ཁང་གི་ཞབས་ཞུ་བ་ཚང་མ་ལ་དམིགས་བསལ་སྦྱོང་བརྡར་དགོས་པའི་བཀའ་བཏང་ཡོད་པ་དང་། གལ་ཏེ་སྒྲིག་གཞི་དེ་ལག་བསྟར་མ་བྱས་པའི་རིགས་ལ་མགྲོན་ཁང་གི་ཁེ་ལས་གཉེར་ཆོག་པའི་ཐོངས་མཆན་སྤྲད་རྒྱུ་མེད་པའི་སྒྲིག་གཞི་བཟོས་ཡོད་པ་རེད། དེའི་སྐོར་ང་ཚོའི་ལས་ཁུངས་ནས་ ལྷ་ས་ཉེན་རྟོག་ལས་ཁུངས་ལ་ཁ་པར་བཏང་སྟེ་དྲི་བ་བྱས་པའི་སྐབས། ཉེན་རྟོག་པ་ཞིག་གིས་དེའི་སྐོར་ངས་སྐད་ཆ་བཤད་བདེ་བོ་མི་འདུག་པས་ལས་ཁུངས་གཞན་ཞིག་ལ་དྲི་རོགས་ཞེས་བརྗོད་འགའ། གནད་དོན་དབྱེ་ཞིབ་པ་ཚོས། དེ་ནི་རྒྱ་ནག་གཞུང་གིས་བོད་ནང་མུ་མཐུད་དམ་དྲག་བྱེད་རྒྱུ་ཡིན་པ་དེ་ཡི་ཆ་ཤས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་རིང་གི་གསར་འགྱུར་ཁག་ཞུས་ཚར་ལེ་ཡིན། ང་ཚོའི་གསར་འགྱུར་གཟིགས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ།